རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་ཐོག་མར་ཡ། ང་ཚོ་རྩ་བ་ནང་ལོགས་ལ་དཀོར་མེད་ཁྲ་བོ་གླིང་དགུ་ལབ་ནས་མར་ཅིག་སླེབས་ཡོང་གི་འདུག་བ། འོང་དེ་དེ་ཉིད་དེ་གནས་སྐབས་ཅིག་ད་ལྟ་ཕར་བཞག་ན་འགྲོ་ཅིག་བསམ་སོང་། གང་ཡིན་ཟེར་ཡོང་དུས་དཀོར་མེད་ཁྲ་བོ་གླིང་དགུ་ཟེར་མཁན་དེ་སྨེ་བ་དང་སྤར་ཁ་གཉིས་མཉམ་དུ་སྦྱར་ཡག་གི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ཙང་། ད་ལྟ་ང་ཚོ་སྤར་ཁ་སླེབས་མེད་བ། སྤར་ཁ་སླེབས་མེད་ཡོང་དུས་ད་ལྟ་གནས་སྐབས་ཅིག་འདི་རྩ་བ་དེ་ཕར་བཞག་ནས་ཐད་ཀར་དུ་མར་མཆོང་གི་ཡིན་འདུག་ཟེར་བ་ཅིག་ངས་དྲན་སོང་། ད་འདི་ཡིན་དུས་རྗེས་ལ་མར་སྤར་ཁ་ནང་ལ་སླེབས་ཡོང་དུས་ད་འདི་ད་ལྟ་གི་དཀོར་མེད་ཁྲ་བོ་གླིང་དགུ་ཟེར་མཁན་ཅིག་ཡོང་གི་འདུག་བ། འདི་དང་སྤར་ཁ་གཉིས་དེ་ག་འདྲས་སེ་སྦྱར་དགོས་ཀྱི་ཡོད་མེད། འོ་འདི་གི་སྐད་ཆ་དེ་མར་འོག་ལ་ཞུ་གིན་ད། འོ་འདུག་ད་དེ་རིང་གི་ལེ་ཚན་ནང་ལོགས་ལ་ཡ། ང་ཚོ་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ཡོང་དུས། དཀོར་མེད་ཟེར་མཁན་དེ་ཁེལ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ངས་གོང་དུ་ཞུ་ཡིན་པ། དཀོར་མེད་འམ་འབབ་མེད་ཟེར་མཁན་དེ་དོན་གཅིག་རེད་ཞུ་ཡིན་པ། འདི་ཡིན་དུས་དཀོར་མེད་དང་པོ་རག་པར་བྱེད་པ་ལ་ག་རེ་ལ་ལྟོས་དགོས་ཀྱི་ཡོད་རེད། སྐྱེས་སྨེ་ལ་ལྟོས་དགོས་ཀྱི་ཡོད་ཅེས་རེད། སྐྱེས་སྨེ་རག་པར་བྱེད་པ་ལ་ག་རེ་ལ་ལྟོས་དགོས་ཀྱི་ཡོད། གནམ་ལོ་གི་སྨེ་བ་ལ་ལྟོས་དགོས་ཀྱི་ཡོད་པ་ཡིན་ཙང་གནམ་ལོ་གི་སྨེ་བ་དེ་ལ་བརྟེན་ནས་སྐྱེས་སྨེ། སྐྱེས་སྨེ་དེ་ལ་བརྟེན་ནས་དཀོར་མེད་རག་དགོས་ཀྱི་ཡོད་པ་ཡིན་ཙང་། ད་དེ་རིང་གི་ལེ་ཚན་ནང་ལོགས་ལ་དཀོར་མེད་དེ་ག་འདྲས་སྐོར་དགོས་ཀྱི་ཡོད་མེད། འོ་འདི་གི་རྣམ་གཞག་དེ་མར་འགྲོ་ཡ་རེད། འདི་ཡིན་དུས་གལ་སྲིད་རྣམ་པ་ཚོ་གིས་དཀོར་མེད་དེ་མ་བསྐོར་བའི་སྔོན་དུ་ལ་གལ་སྲིད་སྐྱེས་སྨེ་གི་སྐོར་ནས་མ་གཟིགས་པ་ཡིན་ན་དེ་ཡག་པོ་མཁྱེན་ཐུབ་ཀྱི་མ་རེད། ད་དེ་ཡིན་དུས་ཐད་ཀར་དུ་འདི་སྔོན་གྱི་ལེ་ཚན་ནང་ལོགས་ལ་ངས་སྐྱེས་སྨེ་གི་ལེ་ཚན་ནང་སྐྱེས་སྨེ་གི་ལེ་ཚན་ཅིག་ཞུས་ནས་བཞག་བཞག་ཡོད་རེད། འོ་འདི་ལེ་ཚན་དེ་ངེས་པར་དུ་གཟིགས་རོགས། དེ་ལེ་ཚན་དེ་ངེས་ཡག་པོ་གཟིགས་པ་ཡིན་ན་ད་དེ་གི་སྟེང་ནས་ཕྱིན་ནས་དཀོར་མེད་དེ་ཡག་པོ་ཤེས་ཐུབ་ཀྱི་ཡོད་པ་ཡིན་ཙང་། ད་ཐད་ཀར་ང་ཚོ་ད་དེ་རིང་གི་ལེ་ཚན་ནང་ལོགས་ལ་དཀོར་མེད་འདི་མར་འདུག་སེ་འགྲོ་ཡ་ཡིན་ད། ད་རྩ་བ་ནང་ལོགས་ལ། སྐོར་ལུགས་གཡོན་ནས་ཤར་དུ་ཐོན་ས། ཕོ་ལོ་དྲུག་པོ་གཡོན་སྐོར་དང་། མོ་དྲུག་གཡས་སྐོར་དུ་ལོན་གྲངས། རང་རང་རྒྱབ་ནས་གཡས་སུ་འཇུག་ས། ད་དེ་ངས་ཐད་ཀར་དང་པོ་རྩ་བ་འདི་གི་ངོ་སྤྲོད་འམ། རྩ་བ་འདི་གི་ངས་འགྲེལ་བཤད་ཅིག་མར་ཞུས་པ་ཡིན་ན། འདི་ག་རེ་ཡིན་ཟེར་ནས། དཀོར་མེད་འམ། འབབ་མེད་འདི་གི་སྐོར་ལུགས་འམ་སྐོར་བའི་སྐོར་སྟངས་འདི་ག་འདྲས་སྐོར་དགོས་ཀྱི་ཡོད་རེད་ཟེར་ཡོང་དུས། སྐོར་ལུགས་ཟེར་ཡོང་དུས་དཀྱིལ་མ་ནས་གསུང་གི་ཡོད་རེད། ཁ་སང་དཀྱིལ་མ་ནས་ཟེར་ཡོང་དུས་10 19 28་དང་37 46་ཚང་མ་སྨེ་བ་གི་སྐོར་ལུགས་ག་བ་ལ་འཁེལ་གྱི་ཡོད་རེད། དཀྱིལ་མ་འདི་ལ་འཁེལ་གྱི་ཡོད་བ། འོ་འདི་དཀྱིལ་མ་ནས་བཅད་ནས་ཕྱོགས་འདི་ག་བ་ལ་སླེབས་དགོས་རེད་ཟེར་ནས་ཤར་གྱི་ཕྱོགས་ལ་ཚུར་ཐོན་དགོས་ཀྱི་ཡོད་རེད་ཅེས་རེད། ཤར་གྱི་ཕྱོགས་ལ་ཚུར་ཐོན་པའི་གཞུག་གུ་འདི་ལ་གལ་སྲིད་ཕོ་ལོ་དྲུག་པོ་གཡོན་སྐོར་དང་ཟེར་གྱི་རེད། ད་འདི་ལ་ཕོ་ལོ་དང་མོ་ལོ་ཟེར་མཁན་གྱི་རྣམ་གཞག་ཅིག་སླེབས་ཀྱི་ཡོད་རེད། ད་འདི་ངེས་པར་དུ་མཁྱེན་ཤོག་ཨ། འདི་འཁྲུག་མ་བཅུག་ཨ། ད་ལྟ་སྨེ་བ་གི་སྐབས་སུ་ཕོ་ལོ་དང་མོ་ལོ་ཟེར་ནས་སྐད་ཆ་གླེང་ཡོང་དུས། སྤྱིར་བཏང་གི་གོང་ས་ཁོ་རང་གི་ཕོ་དང་མོ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་འདི་སྐབས་སུ་ཕོ་ལོ་དང་མོ་ལོ་ཟེར་ཡོང་དུས་གོང་ས་གི་ལོ་རྟགས་གཅིག་ཡོད། གོང་ས་ཁོ་རང་གི་ལོ་རྟགས་ཡོད། འོ་འདི་ལོ་རྟགས་འདི་ཕོ་རེད་འདུག་ཨེ། མོ་རེད་འདུག་ཨེ། འོ་འདི་འདིའི་སྐད་ཆ་བཤད་ཀྱི་ཡོད་རེད། སྤྱིར་བཏང་གི་ང་ཚོ་ཕོ་མོ་ཟེར་གྱི་ཡོད། བུ་དང་བུ་མོ། ཕོ་དང་མོ་ཟེར་གྱི་དེ་གོང་ས་ལ། གོང་ས་གི་སྐད་ཆ་བཤད་ཀྱི་ཡོད། འདི་འདི་མ་རེད་ད། ད་ལྟ་འདི་སྐབས་སུ་ལོ་རྟགས། ལོ་རྟགས་ཕོ་དང་མོ་གི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ཙང་ལོ་རྟགས་ལ་ཞེན་ཆགས་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ད་འདི་ཡིན་དུས་ཤར་གྱི་ཕྱོགས་སུ་ཕར་ཐོན། ཐོན་ཚར་བའི་གཞུག་གུ་འདི་ལ། ཁྱོད་རང་ད་ལྟ་བར་དུ་སུ་གི་འབབ་མེད། སུ་གི་དཀོར་མེད་བསྐོར་གྱི་ཡོད། འོ་འདི། གོང་ས་འདི་གི་ལོ་རྟགས་དེ། གོང་ས་འདི་གི་ལོ་རྟགས་འམ་ལོ་རྟགས་འདི་ཕོ་རེད་འདུག་ཡས་མོ་རེད་འདུག་ཡས་དེ་ཡག་པོ་ལྟ་ཤོག་ཟེར། གལ་སྲིད་ཕོ་ཡིན་པ་ཡིན་ན། ཤར་དུ་ཐོན་ཚར་བའི་གཞུག་གུ་དེ་ལ་གཡོན་སྐོར་རྒྱག་དགོས་རེད་ཅེས་རེད། གཡོན་སྐོར་འགྲོ་དགོས་རེད། གཡོན་སྐོར་ཟེར་ཡོང་དུས་བོན་སྐོར་ཡང་ཟེར་གྱི་རེད་ལ་གཡོན་སྐོར་ཡང་ཟེར་གྱི་རེད། གནའ་སྔ་མོ་ང་ཚོ་བོན་པོ་གི་ལུགས་ལ་སྐོར་ར་རྒྱག་ཡོང་དུས་ཨ་ནི་ང་ཚོ་གཡོན་སྐོར་རྒྱག་གི་འདུག་བ། བོན་སྐོར་རྒྱག་གི་འདུག་བ། འོ་འདི་ཡིན་དུས་ཨ་ནི་གལ་སྲིད་ལོ་རྟགས་འདི་ཕོ་ཡིན་པ་ཡིན་ན་འདི་དེ་ག་རེ་གཡོན་སྐོར་བྱས་ནས་མར་བསྐོར་དགོས་རེད། བོན་སྐོར་འགྲོ་དགོས་རེད་ཅེས་རེད། གལ་སྲིད་ལོ་རྟགས་འདི་མོ་ཡིན་པ་ཡིན་ན་ཨ་ནི་ གཡས་སྐོར་འགྲོ་དགོས་ཀྱི་ཡོད་རེད། ཆོས་སྐོར་བསྐོར་དགོས་ཀྱི་ཡོད་གསུངས་པ་རེད། ཆོས་སྐོར་དང་གཡས་སྐོར་ཟེར་ནས་དེང་སང་ང་ཚོ་སྐོར་ར་རྒྱག་དགོས་ཀྱི་ཡོད། འོ་འདི་སྐོར་ར་སྐོར་ལུགས་འདི་ཤེས་ཀྱི་ཡོད། འདི་སྐོར་ར་བསྐོར་ཚར་བའི་གཞུག་གུ་འདི་ལ་ཨ་ནི་རང་རང་རྒྱབ་ནས་གཡས་ཟུར་བཞུགས། སྐོར་ར་དུ་ཤར་དུ་ཐོན། ཨ་ནི་སོ་སོ་གི་ཕོ་རེད་འདུག་ལོ་རྟགས་དེ་ཕོ་དང་མོ་གང་ཡིན་པ་དེ་ཨ་ནི་གཡས་སྐོར་དང་གཡོན་སྐོར་འགྲོ་ཚར་བའི་གཞུག་གུ་འདི་ལ་གཅིག་གཉིས་གསུམ་བཞི་དུ་སྐོར་ར་སྐོར་གྱི་སྐོར་གྱི་མཐའ་མ་དེ་ལ་སྐོར་ར་དགུ་ཚང་ཡོང་དུས་ཡང་10་ཟིན་ཡོང་དུས་ཡང་དཀྱིལ་མ་དེ་ལ་ཤོག་དཀྱིལ་མ་ནས་ཡང་དཀྱིལ་མ་དེ་ལ་ཡང་ཤར་དུ་ཐོན་ནས་ཡང་དུ་རིམ་པས་རིམ་པས་སྐོར་ར་རྒྱག་གིན་རྒྱག་གིན་འགྲོ་དགོས་ཀྱི་ཡོད་གསུངས་པ་རེད། དེ་སླར་ཡང་གཡོན་ནས་བྱ་འཕུར་གྱིས། སླར་ཡང་ཟེར་གྱི་ནི་ཡང་སྐོར་ར་དགུ་ཐམ་པ་ཏག་ཏག་ཚང་ཡོང་དུས་ཡང་དཀྱིལ་མ་དེ་ལ་སླེབས། དཀྱིལ་མ་ནས་བྱས་ནས་ཡང་རིམ་པ་བཞིན་དུ་ད་གིན་མགོ་ལ་ག་འདྲས་སྐོར་ཡིན་པ། འོ་འདི་སྐོར་གྱི་སྐོར་གྱི་འགྲོ་དགོས་ཡོད་རེད་ཅེས་རེད། ཨ་ནི་འགྲོ་ཚར་བའི་གཞུག་གུ་འདི་ལ་ཁྱོད་རང་གི་ག་བ་ལ་འབབ་ཀྱི་འདུག་གས། འོ་འདི་འབབ་ས་འདི་ཁྱོད་རང་སྐྱེས་སྨེ་གི་སྟེང་ནས་བྱས་ནས་འདེད་ཀྱི་འདེད་ཀྱི་འདེད་བར་དུ་སླེབས་པ་ཡིན་ན་ཁྱོད་རང་གི་ག་རེ་རེད་ཟེར་ཡིན་དུས་སྐོར་སྤར་རེད། ཁྱོད་རང་གི་འབབ་སྨེ་ཡིན་པ་ཐེ་ཚོམ་ཟ་དགོས་ཀྱི་ཡོད་མ་རེད། འབབ་སྨེ་འདི་ད་ག་རང་ཆགས་ཀྱི་རེད་གསུངས་རེད། མཁྱེན་སོང་། ད་འདི་རྩ་བ་འདི་གི་འགྲེལ་བཤད་རེད། ད་དེ་ང་ཚོ་ལག་ལེན་གྱི་ཐོག་ནས་འགྲོ་བ་ཡིན་ན། དང་པོ་སོ་སོ་གི་ལག་པ་དེ་འདུག་སེ་ཡིན་པ་བྱས། ད་དེ་སྒང་ལ་སྨེ་བ་དེ་ག་ཚོད་ཡོད་མེད་ང་ཚོ་ཡག་པོ་འཆར་སོང་བ། འཆར་བའི་གཞུག་གུ་འདི་ལ་གཡུས་ཟེར་གྱི་འདུག་བ། ད་གིན་གཡུས་ནས་གཡུས་ནས་ཟེར་གྱི་འདུག་བ། གཡུས་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ནས་ང་ཚོ་སྨེ་བ་གི་སྐོར་ལུགས་དེ་དང་པོ་འགོ་བཙུགས་ཡོང་དུས་གཡུས་ཟེར་མཁན་དེ་འོ་འདི་དཀྱིལ་མ་དེ་ཁེལ་བསྡད་ཀྱི་ཡོད་རེད། མཁྱེན་སོང་བ། འོ་འདི་དེ་ཁེལ་བསྡད་ཀྱི་ཡོད་རེད། གཡུས་ནས་ཤར་དུ་ཐོན་ཟེར་མཁན་དེ་ཤར་དེ་ག་བ་ལ་རེད། ཤར་ཟེར་མཁན་དེ་འདི་གི་ཕྱོགས་ལ་ཡིན་པ། འདི་ལ་ཤར། ལྷོ། ནུབ། བྱང་ཟེར་ཏེ་དེ་འདྲ་ཡིན་པ། འོ་འདི་ཡིན་དུས་སྐོར་ལུགས་གཡུས་ནས་བྱས་དཀྱིལ་མ་ནས་བྱས་ནས་དང་པོ་ཤར་གྱི་ཕྱོགས་སུ་ཕར་ཐོན་དགོས་ཀྱི་ཡོད་རེད་ཅེས་རེད། ཤར་གྱི་ཕྱོགས་ལ་ཐོན། ཐོན་ཚར་བའི་གཞུག་གུ་འདི་ལ་གཞི་ནས་ག་རེ་བལྟ་དགོས་རེད། གོང་ས་འདི་གི་ལོ་རྟགས་འདི་ཕོ་རེད་འདུག་གས། མོ་རེད་འདུག་གས། འོ་འདུག་སེ་བལྟ་དགོས་ཀྱི་ཡོད་གསུངས་པ་རེད། བལྟ་ཚར་བའི་གཞུག་གུ་འདི་ལ་གལ་སྲིད་ལོ་རྟགས་འདི་ཕོ་ཡིན་པ་ཡིན་ན་ཨ་ནི་ག་རེ་སྐོར་དགོས་ཀྱི་ཡོད་རེད། ཕོ་འདི་གཡོན་སྐོར་འདུག་སེ་མར་འདུག་སེ་སྐོར་ར་ལོག་སྐོར་རམ་འབོན་སྐོར་གཡོན་སྐོར་འགྲོ་དགོས་ཀྱི་ཡོད་གསུངས་རེད། འདུག་སེ་སྐོར་ར་རྒྱག་དགོས་ཀྱི་ཡོད་གསུངས་པ་རེད། གལ་སྲིད་ལོ་རྟགས་འདི་མོ་ཡིན་པ་ཡིན་ན་ཨ་ནི་གཡས་སྐོར་འདུག་སེ་ཡང་ལྷོ་གི་ཕྱོགས་སུ་གཡས་སྐོར་ཆོས་སྐོར་འདུག་སེ་འགྲོ་དགོས་ཀྱི་ཡོད་གསུངས་པ་རེད། འོ་འདུག་སེ་སྐོར་ར་འགྲོ་དགོས་ཀྱི་ཡོད་གསུངས་པ་རེད། སྐོར་ར་སྐོར་སྟངས་འདི་ཡང་དཔེར་ན་དཀྱིལ་མ་ནས་བྱས་ནས་འདི་ལ་ཤར་དུ་ཐོན། ཤར་དུ་ཐོན་ཟེར་བའི་གཞུག་དེ་ལ་གལ་སྲིད་མོ་ཡིན་པ་ཡིན་ན་ཨ་ནི་འདི་ནས་མར་ཁ་ཐུག་འགྲོ་དགོས་རེད། འདི་ནས་མར་བྱས་ནས་ཁ་ཐུག་འགྲོ་དགོས་རེད་དེ། དཀྱིལ་མ་ནས་ད་ལྟ་གཅིག་ལ་ནི་དཀྱིལ་མ་ནས་འགྲོ་བ་ཡིན་ན། གཅིག་གཉིས་སླེབས་སོང་བ། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་ལ་ནི་ཚང་སོང་བ། འདི་ཚང་ཡོང་དུས་ཡང་ཁ་ཐུག་ག་བ་ནས་སླེབས་དགོས་རེད། ཡང་དཀྱིལ་མ་ལ་སླེབས་དགོས་ཀྱི་ཡོད་གསུངས་པ་རེད། དཀྱིལ་མ་ལ་སླེབས། དཀྱིལ་མ་ནས་ཡང་ཟུར་དུ་ཐོན། ཟུར་དུ་ཐོན་ནས་ཡང་སྐོར་ར་འདུག་སེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་པའི་དགུ་ལ་ནི་ཚང་ཟེར་བའི་གཞུག་གུ་འདི་ལ་ཡང་ཐད་ཀར་འདུག་སེ་བྱས་ནས་བརྩིས་ན་འགྲིག་གི་ཡོད་མ་རེད་ཅེས་པ་རེད། རང་རང་རྒྱབ་ནས་དབུས་སུ་འཇུག་ཟེར་གྱི་འདུག་སོ་སོ་སྐོར་ར་དགུ་ཏག་ཏག་ཚང་ཡོང་དུས་ཡང་དཀྱིལ་མ་དེ་ལ་ཤོག་དཀྱིལ་མ་ནས་ཡང་སོ་སོ་གི་ཕྱོགས་ལ་མར་ཐོན། ཐོན་ཚར་བའི་གཞུག་གུ་དེ་ལ་སྐོར་ར་དེ་ཡང་ད་གིན་ནང་བཞིན་ཡང་བསྐྱར་མར་སྐོར་ཤོག་ཟེར་བའི་སྐད་ཆ་རེད། མཁྱེན་སོང་བ། འོ་འདི་སྐོར་ར་སྐོར་ལུགས་འམ་འགྲོ་ལུགས་འདི་འདུག་སེ་འགྲོ་དགོས་ཀྱི་ཡོད་གསུངས་པ་རེད། ད་ང་ཚོ་དཔེར་བརྗོད་འདྲ་བོ་ཅིག་བསྐོར་བ་ཡིན་ན། དཔེར་བརྗོད་དུས་དང་པོ་ལོ་གྲངས་ཉུང་ཉུང་གཅིག་དང་། དེ་ནས་ལོ་གྲངས་བར་པ། དེ་ནས་ལོ་གྲངས་ཆེ་ཤོས་གཅིག་ང་ཚོ་འདུག་སེ་སྐོར་གྱིན་དང་། འདུག་སེ་སྐོར་བ་ཡིན་ན་ཏིས་བློ་ལ་འབབ་ཆེ་ཤོས། བློ་ལ་ངེས་ཆེ་ཤོས་དེ་ནས་ཡོད་རེད། ད་འདི་ཡིན་དུས་ཐོག་མ་ག་རེ་ཟེར་ཡོང་དུས་ཨ་ནི་ང་ཚོ་ལོ་གྲངས་དགུ། གང་ཟག་ལོ་གྲངས་དགུ་བྱས་པ་ཅིག་གཞི་ཆགས་བསམ་བློ་གཏོང་ཤོག་ཨ། གང་ཟག་ལོ་གྲངས་དགུ་བྱས་པ་བསམ་བློ་གཏོང་ཡོང་དུས་ལོ་གྲངས་དགུ་གི་ག་རེ་ཟེར་ཡོང་དུས། ཁོ་རང་གི་ལོ་རྟགས་ག་རེ་རེད་འདུག་གས་འདི་ལྟ་དགོས་ཀྱི་ཡོད་རེད་བ། ལོ་རྟགས་འདི་ག་རེ་རེད་ཟེར་ཡོང་དུས་ལོ་རྟགས་འདི་བྱ་རེད། མཁྱེན་སོང་བ། ལོ་རྟགས་བྱ། ལོ་རྟགས་བྱ་འདི་ ཕོ་རེད་མོ་རེད་ཟེར་ཡོང་དུས་མོ་ཁེལ་བསྡད་ཀྱི་ཡོད་རེད། ཇི་ལྟར་འབྲུག་དང་སྤྲེལ་གྱི་ཕོ། འདི་མ་ཡིན་པའི་གླང་ལུག་བྱ་ཕག་འབྲུག་ལུག་མོ་ལབ་ནས་ཡོད། འོ་འདི་གི་སྐད་ཆ་བཤད་ཀྱི་ཡོད་རེད། འདི་ཡིན་དུས་ལོ་གྲངས་གོང་ས་དགུ་བྱས་པ་དེ་ལོ་རྟགས་བྱ་རེད་འདུག་བྱ་ལོ་རྟགས་འདི་མོ་རེད་འདུག་འདི་ཡིན་དུས་མོ་ཆགས་སོང་། འདི་ཡིན་དུས་གོང་ས་ཁོ་རང་གི་ཉིད་ཞུ་ཡིན་པ། བབས་སྨེའམ་སྐོར་སྨེ་དེ་རག་པར་བྱས་པ་ལ། སྐྱེས་སྨེ་དེ་དང་པོ་རག་དགོས་ཀྱི་ཡོད་རེད། སྐྱེས་སྨེ་དེ་མེད་ན་སྐོར་སྨེ་དེ་ཡོང་ཐབས་ཡོད་མ་རེད་ཅེས་ཡིན་དུས། སྐྱེས་སྨེ་དེ་ག་རེ་ག་རེ་ཡིན་པ་བསམ་བློ་གཏོང་དགོས་རེད་ཟེར་ཡིན་དུས། སྐྱེས་སྨེ་དེ་ད་ལྟ་སྐྱེས་སྨེ་གཅིག་རེད་ད། སྐྱེས་སྨེ་གཅིག་དཀར་རེད་ད། མཁྱེན་སོང་བ། སྐྱེས་སྨེ་གཅིག་དཀར་ཡིན་ཡོང་དུས་ད་གང་ཟག་ལོ་གྲངས་དགུ་གི་ང་ཚོ་སྐོར་སྨེ་དེ་འཚོལ་གྱིན་ད། ད་འདི་ཡིན་དུས་ད་འདུག་སེ་བྱས་འདུག་སེ་ཡིན་དུས། དེ་ལ་ཨ་ནི་10་19་28་ཟེར་གྱི་འདུག་ཤོར་ཀཊ་ཟེར་དགོས་ར། 10་19་28་ཚང་མས་ཐམས་ཅད་ག་པར་སླེབས་ཀྱི་རེད། དཀྱིལ་མ་དེ་ལ་སླེབས་ཀྱི་འགྲོ། འདི་ཡིན་དུས་ཨ་ནི་ང་ཚོ་ད་1་10་ཟེར་ཡིན་དུས་མང་དྲགས་ཀྱི་འདུག་ཨ། མང་དྲགས་ཀྱི་འདུག་ཨ། གང་ཟག་ལོ་གྲངས་དགུ་མ་གཏོགས་མ་རེད། 10་ཟེར་ཡིན་དུས་མང་དྲགས་ཀྱི་ཡོད་པ་ཡིན་ཙང་གཅིག་ཨ་ནི་གཅིག་ཟེར་ནས་གཅིག་ནས་བྱས་ནས་ཤར་གྱི་ཕྱོགས་སུ་ཐོན་དགོས་ཀྱི་ཡོད་རེད་བ། གཅིག་གཉིས། ཨ་ནི་ཤར་གྱི་ཕྱོགས་སུ་ཐོན་ནས་ད་ག་པར་འགྲོ་དགོས་ཀྱི་ཡོད་རེད་ཟེར་ཡིན་དུས། ཁོ་རང་གི་ལོ་རྟགས་དེ་མོ་ཡིན་པ་ཡིན་ཙང་ད་མོ་ཡིན་ན་ཆོས་འཁོར་འགྲོ་དགོས་ཀྱི་ཡོད་རེད། གཡས་སྐོར་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་ལབ་ནས་དེ་ལ་སླེབས་སོང་བ། དགུ་ལ་འདི་ལ་སླེབས་སོང་བ། ད་འདི་དེ་ག་རེ་ས་ཆའམ་ཁོ་རང་གི་ད་ལྟ་མ་སྒུག་སའམ་སྡོད་ས་དེ་འདི་ཆགས་བསྡད་ཀྱི་ཡོད་རེད། ད་འདི་རག་ཚར་བའི་གཞུག་གུ་འདི་ལ་གཞི་ནས་ད་ག་རེ་བྱེད་དགོས་རེད། ཨ་ནི་ཁོ་རང་གི་སྐོར་སྨེ་འདི་འཚོལ་བར་བྱེད་པ་ལ་སྐྱེས་སྨེ་འདི་མར་འཁྱེར་ནས་སླེབས་དགོས་རེད། སྐྱེས་སྨེ་འདི་འཁྱེར་ནས་སླེབས་ནས་སྐྱེས་སྨེ་འདི་ད་དཀྱིལ་མ་ལ་བཞག་མཁྱེན་སོང་བ། སྐྱེས་སྨེ་འདི་དཀྱིལ་མ་ལ་བཞག་ཨ་ནི་སྐྱེས་སྨེ་འདི་ག་རེ་རེད་འདུག་ཟེར་དུས་གཅིག་རེད་འདུག་བ། ཨ་ནི་གཅིག་ཨ་ནི་ཁོ་ད་འདི་སྐབས་སུ་སྐོར་སྟངས་དེ་ང་ཚོ་དུས་རྒྱུན་གྱི་ནམ་རྒྱུན་གྱི་སྨེ་བ་གི་སྐོར་ལུགས་སམ་སྨེ་བ་གི་འགྲོ་སྟངས་ཅིག་ཡོད་བ། འོ་འདི་དེ་སྐོར་དགོས་ཀྱི་ཡོད་རེད། འདི་ཡིན་དུས་སྐྱེས་སྨེ་གཅིག་གཉིས། གསུམ། བཞི། ཟེར་ཡོང་དུས་སྐབས་སུ་དེ་ལ་སླེབས་ཡོང་དུས་བཞི་ལབ་ནས་བཞི་ལྗང་དེ་སྐབས་སུ་བབ་པ་གང་ཟག་ལོ་གྲངས་དགུ་གིས་ག་རེ་འཁྱེར་གྱི་ཡོད་རེད། བབས་སྨེའམ་སྐོར་སྨེ་འཁྱེར་གྱི་ཡོད་གསུངས་པ་རེད། མཁྱེན་སོང་བ། ཡོངས་གྲགས་གང་ཟག་ལོ་གྲངས་59་བྱས་པ་དེ་གི་སྐོར་སྨེ་དེ་ང་ཚོ་འདུག་སེ་མར་རག་ཐབས་བྱེད་ཀྱིན་ད། དེ་ཡིན་དུས་59་འདི་གི་ལོ་རྟགས་ག་རེ་རེད་འདུག་ལུག་རེད་འདུག་དེ་ཡང་མོ་རེད་འདུག་མཁྱེན་སོང་བ། མོ་རེད་འདུག་གཅིག་པ་རེད་ཤག་དེ་ཡིན་དུས་59་འདི་མོ་རེད། སྐྱེས་སྨེ་འདི་འབྲུག་དཀར་རེད་ད། སྐྱེས་སྨེ་འདི་འབྲུག་དཀར། ད་འདི་གི་བབས་སྨེ་འདི་འཚོལ་བ་ཡིན་ན་ད་དཀྱིལ་མ་དེ་ལ་ཁ་ཐུག་གཅིག་11 10 19 28 དང་37 46 55 སྟེ་ 64 ཟེར་ཡིན་དུས་མང་དྲགས་ཀྱི་འདུག་ཨ། གང་ཟག་འདི་གི་ལོ་གྲངས་འདི་59་མ་གཏོགས་མ་རེད་དེ། 64 ཟེར་ཡིན་དུས་མང་དྲགས་ཀྱི་ཡོད་པ་ཡིན་ཙང་ཨ་ནི་64་གི་སྔོན་ལ་ག་རེ་ཡོད་རེད་ཟེར་ཡིན་དུས་55་ཡོད་བ། 50་55་ཟེར་ཡིན་དུས་55་འདི་དཀྱིལ་ལ་བཞག 55་དཀྱིལ་ལ་བཞག་པའི་ཐོག་ནས་ཨ་ནི་དེ་ནས་མར་ཕྱིན་ན་ཡང་ཤར་གྱི་ཕྱོགས་སུ་མར་ཐོན་དགོས་ཀྱི་ཡོད་རེད། 55 56་ཐོན་ནས་ཡང་དེ་ནས་མར་གཡས་འགྲོ་གི་ཡིན་པས། གཡོན་འགྲོ་གི་ཡིན་ཟེར་ཡིན་དུས་ཁོ་རང་གི་ལོ་རྟགས་འདི་མོ་ཡིན་པ་ཡིན་ཙང་ཡང་གཡས་སྐོར་འགྲོ་དགོས་ཀྱི་ཡོད་རེད། ཆོས་སྐོར་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ 55 56 57 58 59་ཟེར་ཡིན་དུས་59་ཟེར་དུས་དེ་ལ་སྒུག་སོང་བ། དེ་ལ་བསྡད་སོང་བ། ད་དེ་བསྡད་ཟེར་བའི་གཞུག་གུ་དེ་ལ་ཡང་སྐོར་སྨེ་དེ་འཚོལ་ཡོང་དུས་ཡང་སྐྱེས་སྨེ་དེ་དཀྱིལ་ལ་འཁྱེར་ཤོག་སྐྱེས་སྨེ་དེ་དཀྱིལ་ལ་འཁྱེར་ནས་སྐྱེས་སྨེ་དེ་འབྲུག་དཀར་ཡིན་པ་ཡིན་ཙང་འབྲུག་དཀར། བདུན་དམར། བརྒྱད་དཀར། དགུ་དམར། གཅིག་དཀར། གཉིས་ནག་གསུམ་མཐིང་ཟེར་ཡིན་དུས་དེ་ལ་ད་གིན་སྒུག་ས་དེ་ལ་སླེབས་ཡོང་དུས་སྐྱེས་སྨེ་དེ་འདུག་སེ་བསྡད་ཡོང་དུས་ད་གིན་སྒུག་ས་དེ་ལ་སྒུག་དགོས་ར། སྒུག་ཡོང་དུས་གསུམ་མཐིང་ཟེར་ཡོང་དུས་ད་ལྟ་སྐབས་སུ་བབ་པ་གསུམ་མཐིང་དེ་གང་ཟག་ལོ་གྲངས་59་བྱས་པ་དེ་གི་ག་རེ་སྐོར་སྨེའམ་བབས་སྨེ་འཁྱེར་བསྡད་ཀྱི་ཡོད་གསུངས་རེད། ཡོངས་གྲགས་ང་ཚོ་ལོ་གྲངས་མཐོན་པོ་ཅིག་སྐོར་གྱིན་དང་ལོ་གྲངས་ཆེན་པོའམ་མཐོན་པོ་ཅིག་སྐོར་གྱིན་དང་འདི་ཡིན་དུས། ད་གིན་ཡར་གང་གཉིས་དེ་ག་རེ་འདུག་ལོ་རྟགས་དེ་མོ་ཡིན་པ་ཞེ་ཅང་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་གཡས་སྐོར་རྒྱག་ཡིན་པ། ད་ལྟ་དེ་ལོ་གྲངས་98་དེ་ ཕོ་འཁེལ་བསྡད་ཀྱི་ཡོད་རེད། 98དེ་ཨ་ནི་ལོ་རྟགས་བསམ་བློ་གཏོང་བ་ན་ལོ་རྟགས་འབྲུག་ཆགས་བསྡད་ཀྱི་ཡོད་རེད། འབྲུག་འདི་ག་རེ་རེད་ཟེར་ན་བྱི་སྟག་འབྲུག་སྟག་སྤྲེལ་ཁྱི་ཕོ་ཟེར་ཡོང་དུས་ཕོ་ཆགས་བསྡད་ཀྱི་ཡོད་ཅེས་རེད། མཁྱེན་སོང་ང་། ཕོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་སྤྱིར་བཏང་གི་སྐོར་ར་རྒྱག་སྟངས་དང་རྩིས་ལུགས་གཅིག་པ་རེད་ད། སྐོར་ར་གཡས་སྐོར་འགྲོ་བ་ཡིན་ན་ཡང་འདྲ་འདུག་གཡོན་སྐོར་འགྲོ་བ་ཡིན་ན་འདྲ་འདུག་སྐོར་ལུགས་འདི་གཅིག་པ་གཅིག་རྐྱང་རེད། ག་དགོས་ཀྱི་ཁྱོད་རང་ལོགས་ཀ་ཡོད་མ་རེད། འདི་ངེས་དགོས་ཀྱི་ཡོད་རེད། ད་འདི་ཡིན་དུས་98ལོ་རྟགས་འདི་འབྲུག་སྐྱེས་སྨེ་འདི་ག་རེ་རེད་ཟེར་དུས་སྐྱེས་སྨེ་འདི་དགུ་དམར་རེད་ད། མཁྱེན་སོང་བ། དགུ་དམར། ད་འདི་ཡིན་དུས་གཅིག་10 19 28 དང་ 37 46 55སྟེ། 41 73 82 དང་། 91 ཟེར་ཡིན་དུས་སྐབས་སུ་91ཟེར་ཡིན་དུས་དཀྱིལ་མ་དེ་ལ་སླེབས་སོང་བ། 91 ཟེར་ཡིན་དུས་དེ་ལ་98མ་གཏོགས་མི་འདུག་བ། འདི་རྗེས་ལ་ཡང་འདང་གི་མ་རེད་བ། 100 ཐམ་པ་སླེབས་འགྲོ་གི་རེད་བ། འདང་གི་མེད་པ་ཡིན་ཙང་། 91 92 ཟེར་ཡིན་དུས་དེ་ལ་སླེབས་ནས་ཡང་ང་ཡར་འགྲོ་དགོས་ཀྱི་ཡོད་རེད་པས། ཡང་མར་འགྲོ་དགོས་ཀྱི་ཡོད་རེད་པས་ལབ་ཐེ་ཚོམ་འདྲ་ཅིག་ཟ་བ་ཡིན་ན། ངས་ད་གིན་ཞུས་ཡིན་པ། ལོ་རྟགས་དེ་ལ་བལྟ་དགོས་ཀྱི་ཡོད་རེད་ཟེར། ལོ་རྟགས་དེ་ག་རེ་རེད་འདུག་ཕོ་རེད་འདུག་བ། ཕོ་ཡིན་དུས་ཕོ་ཡིན་ན་ག་རེ། བོན་སྐོར་གཡོན་སྐོར་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་91 92 93 94 95 96 97 98 ཟེར་ནས་འདི་ལ་སྒུག་སོང་བ། འདི་ལ་སྒུག་ནས་ད་སྐྱེས་སྨེ་གི་བྱས་ནས་བསྡད་ཀྱི་བསྡད་ཀྱི་བསྡད་བར་དུ་སླེབས་དགོས་ཀྱི་ཡོད་པ་ཡིན་ཙང་། སྐྱེས་སྨེ་འདི་ག་རེ། དགུ་དམར་རེད་འདུག་བ། ད་དགུ་དམར་འདི་དཀྱིལ་ལ་བཞག་དགུ་དམར། གཅིག་དཀར། གཉིས་ནག་གསུམ་མཐིང་། བཞི་ལྗང་ཟེར་ཡོང་དུས་ད་དེ་སླེབས་ཡོང་དུས་བཞི་ལྗང་འཁེལ་གྱི་འདུག་བ། འོ་འདི་བཞི་ལྗང་དེ་གོང་ས་ལོ་གྲངས་98བྱས་པ་དེ་བབ་སྨེའམ་སྐོར་སྨེ་འཁེལ་བསྡད་ཀྱི་ཡོད་གསུངས་པ་རེད། མཁྱེན་སོང་། སྐོར་སྨེ་འཁེལ་གྱི་ཡོད་གསུངས་པ་རེད། འོ་འདི་དཔེ་ལས་སླ་པོ་རེད། དང་པོ་སྐྱེས་སྨེ་འདི་རག་ཨ་ལས་དང་པོ་ང་ཚོ་བློ་ལ་ངེས་དགོས་ཡ་དེ་ག་རེ་རེད། གོང་ས་འདི་གི་ལོ་རྟགས་འདི་ཕོ་དང་མོ་གང་ཡིན་པ་འདི་ངེས། འདི་གི་རྗེས་ལ་སྐྱེས་སྨེ་འདི་ངེས། སྐྱེས་སྨེ་འདི་ངེས་ཟེར་བའི་གཞུག་གུ་འདི་ལ་དཔེ་སྟབས་བདེ་པོ་ལས་སླ་པོ་ངང་ནས་བབ་སྨེའམ་སྐོར་སྨེ་འདི་རག་གི་ཡོད་པ་ཡིན་ཙང་། ད་དེ་རིང་གི་ལེ་ཚན་ནང་ལོགས་ལ་སྐོར་སྨེ་དང་བབ་སྨེ་སྐོར་སྟངས་དེ་འོ་ད་ག་རང་ཡིན། གལ་སྲིད་རྣམ་པ་ཚོ་ལ་དོགས་པ་འདྲ་བོ་ཡོད། ཨ་ནི་དྲི་བ་འདྲ་བོ་ཞིག་ཡོད་པ་ཡིན་ན། ཐད་ཀར་མར་མཆན་ནང་ལ་བཀོད་ན་ཡང་འགྲིག་གི་ཡོད་རེད། ངས་དུས་ཚོད་གང་ཁོམ་པ་ཡིན་ན་ངས་ལན་གང་ཡིན་པ་དང་། འདི་གི་གོང་ལ་ཡང་ལེ་ཚན་གསར་པ་འདྲ་བོ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན། ངས་ལམ་སང་ལམ་སང་བཟོས་ནས་མར་ཕུལ་ཆོག་ལབ་ཞུ་གི་ཡོད། འོ་ལགས་སོ། ཐུགས་རྗེ་གནང་།